ད་ལྟ་རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་གི་དགོས་པ་དང་གྲུབ་འབྲས། རྒྱལ་སྤྱིའི་གི་འཆར་གཞི་སོགས་ལ་བགྲོ་གླེང་བྱས་རྗེས། དེ་རིང་གི་བརྗོད་གཞི་གཉིས་པ་དེ་བཀའ་མོལ་གནང་མཁན་རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཕེབས་ཡོད། བཀྲ་ཤིས་ཕུན་ཚོགས་ལགས། ད་ཉེ་ཆར་ཁྱེད་རང་བཅས་དེ་ནས་དཔལ་ལྡན་སྲིད་སྐྱོང་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གསར་འགོད་གསལ་བསྒྲགས། གསར་འགོད་ལྷན་ཚོགས་བསྐོངས་ནས་ད་འགྲེམས་སྟོན་ཁང་དེ་རྒྱ་སྐྱེད་ཀྱི་ཡིན་ཟེར་དེ་འདྲ་བྱས་ཏེ་ཁྱབ་བསྒྲགས་བྱས་སོང་། དང་པོ་དེ་ལ་ཅིག་རྒྱ་སྐྱེད་ཀྱི་དེ་ང་ཚོས་སྐད་ཆ་བགྲོ་གླེང་མ་བྱས་གོང་ང་ད་ལྟ་ད་བོད་ཀྱི་འགྲེམས་སྟོན་ཁང་ཅིག་སྟོན་ཡ་དང་དེ་ཚན་པ་ར་མ་སོང་ན་ག་རེ་ག་རེ་ཡོད་རེད། ད་ལྟ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་ད་ལྟ་མེག་ལོར་གྷན་ཇི་ཡོད་པ་དེའི་ནང་ལ་ད་ང་ཚོས་གཙོ་བོ་འདྲ་ཞིག་འདྲ་པར་གྱི་ལམ་ནས་ད་ང་ཚོས་འགྲེམས་སྟོན་གོ་སྒྲིག་ཞུས་བཞག་ཡོད་རེད། ད་དེའི་ནང་ལ་གཙོ་བོ་འདྲ་ཞིག་དེ་རྒྱ་མི་མ་སླེབས་གོང་གི་བོད་ཀྱི་གནས་སྟངས་ག་འདྲས་ཡིན་མིན་དང་། རྒྱ་མི་སླེབས་པའི་རྗེས་ལ་བོད་ནང་གནས་སྟངས་ག་འདྲས་ཆགས་ཡོད་མེད། དེ་འདྲའི་གི་གཙོ་བོ་འདྲ་ཅིག་གི་བརྗོད་གཞིའི་ཐོག་ལ་ང་ཚོ་གི་ད་ལྟ་ད་ཡོད་ཀྱི་འགྲེམས་སྟོན་ཁང་གི་ནང་ལ་ཡོད་པ་དེ་དེ་འདྲའི་འདྲ་ཆགས་བསྡད་ཀྱི་ཡོད་ལགས། ད་དེ་ནས་ཅིག་མ་འོངས་པ་དཔལ་ལྡན་སྲིད་སྐྱོང་གིས་ད་བོད་ཀྱི་འགྲེམས་སྟོན་ཁང་དེ་རྒྱ་གར་སྒོར་མོ་60000་གི་བེད་དེ་ད་རྒྱ་སྐྱེད་གཏང་གི་ཡིན་ཟེར་གྱི་འདུག་ད་རྒྱ་གར་སྒོར་མོ་60000་གི་རྒྱ་སྐྱེད་བཏང་པ་ཡིན་ན་མཐུན་རྐྱེན་གསར་བ་ག་རེ་ག་རེ་ཡོང་གི་རེད། དེ་ནས་ཅིག་ད་འགྲེམས་སྟོན་ཁང་དེ་རྒྱ་ཆེ་རུ་བཏང་ན་ག་པར་གཏང་གི་རེད། ལགས་འོང་། ད་དེ་ང་ཚོ་གི་ད་ལྟ་ད་ཡོད་འགྲེམས་སྟོན་ཁང་དེ་ལས་གཞི་དེ་འདས་པའི་ལོ་20འི་གོང་ལ་སྤྱི་ལོ་1998་ལོ་ལ་ད་ང་ཚོ་གི་འགོ་འཛུགས་ཞུས་བྱས་ནས། ཨ་ནི་2000་ལོ་ལ་ད་ཅིག་དངོས་སུ་དབུ་འབྱེད་ཞུས་བྱས་ནས། ད་འདས་པའི་ལོ་18་ནང་ལོགས་ལ་ང་ཚོ་གི་པར་རིས་ལམ་ནས་དང་གློག་བརྙན་གྱི་ལམ་ནས་བོད་དོན་དྲིལ་བསྒྲགས་ཧ་ལས་པའི་གི་རྒྱ་ཆེན་པོ་ཞུ་ཐུབ་ཡོད་རེད། ཨ་ནི་ད་འདི་འགྲེམས་སྟོན་ཁང་གི་སྤྱི་བཏང་ད་ང་ཚོ་གི་བོད་ཀྱི་གནད་དོན་དང་བོད་ཀྱི་ལོ་རྒྱུས་དང་ཁྱབ་བསྒྲགས་བྱེད་ཀྱི་བརྒྱུད་ལམ་ད་ཅིག་འདྲ་མིན་སྣ་ཚོགས་ཡོད་རེད། ཡིན་ནའི་འགྲེམས་སྟོན་ཁང་གི་བརྒྱུད་ལམ་འདི་ཧ་ལས་པའི་གི་གལ་ཆེན་པོ་དང་ཕན་ནུས་ཆེན་པོ་དང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཚོ་ཚང་མ་ད་གལ་ཆེན་པོ་དང་གནད་འགག་ཆགས་ཀྱི་ཡོད་པ་འདི་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་ཤག་གི་དགོངས་པ་ལ་ཕེབས་ནས། ད་ད་ལྟ་གངས་ཅན་སྐྱིད་གཤོངས་འདི་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཁང་གངས་ཅན་སྐྱིད་གཤོངས་ལ་ཨ་ནི་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་གི་ལས་གཞི་ཅིག་ད་འདས་པའི་ལོ་གཅིག་གོང་ནས་བརྩམས་བྱས་ནས། ད་ལྟ་ང་ཚོ་གི་ལས་གཞི་གི་ད་ཅིག་ནང་ལོགས་ཀྱི་ད་ང་ཚོ་གི་གྲ་སྒྲིག་དེ་འགྲོ་བཞིན་པ་རེད། ད་དེའི་ནང་ལ་གཙོ་བོ་འདྲ་ཞིག་ད་ལྟའི་གི་ཁ་སང་གསར་འགོད་གསལ་བསྒྲགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བསྒྲགས་གནང་པ་གཞིར་བཟུང་། ང་ཚོ་གི་འགྲོ་གྲོན་འདྲ་ཞིག་རྒྱ་གར་གྱི་སྒོར་མོ་60000་འདྲ་ཞིག་ད་ང་ཚོ་གི་འགྲོ་སོང་གི་རོབ་རྩིས་སུ་ཞུས་བསྡད་ཀྱི་ཡོད། དེའི་ནང་ལ་ད་གཙོ་བོ་དེ་ག་རེ་ཞུ་དགོས་ཡོད་ལབ་ན། ང་ཚོ་གི་ད་ལྟའི་གི་ད་ཡོད་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་ང་ཚོ་གི་ས་ཆ་ཆུང་དྲགས་པའི་རྐྱེན་གྱིས་གནད་དོན་མང་པོ་ཅིག་ང་ཚོ་གི་འགྲེམས་སྟོན་ཞུ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་གི་འགྲེམས་སྟོན་ཁང་གསར་པའི་ནང་ལོགས་ལ་འགྲེམས་སྟོན་ཁང་གི་ད་ཡོད་འགྲེམས་སྟོན་ཁང་ལས་ལྷག་གི་ད་ཅིག་ང་ཚོ་གི་བོད་པའི་ལོ་རྒྱུས་རེད། བོད་པའི་རིག་གཞུང་རེད། བོད་པའི་སྲོལ་རྒྱུན་གྱི་གོམས་གཤིས་རེད། ཨ་ནི་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་རེད། དེ་ཚོ་ཚང་མ་ཅིག་གང་མང་མང་ཅིག་ད་ཅིག་གནད་དོན་གང་རྒྱ་ཆེ་ཆེ་ཅིག་ད་ང་ཚོ་གི་འགྲེམས་སྟོན་ཞུ་བའི་འབད་བརྩོན་ཞུས་བསྡད་ཀྱི་ཡོད། འདི་ད་བརྒྱུད་ལམ་ཅིག་པར་རིས་ལམ་ནས་གཅིག་པོ་མ་ཡིན་པ། ད་ལྟའི་གི་ང་ཚོ་གི་འགྲེམས་སྟོན་ཁང་འདི་90%་ཅིག་འདྲ་པར་དང་10%་དེ་ཅ་དངོས་ཆགས་བསྡད་ཀྱི་ཡོད། ཡིན་པས་ནས་ད་ལྟའི་ང་ཚོའི་འགྲེམས་སྟོན་ཁང་གསར་པའི་ནང་ལོགས་ལ་ད་ཅིག་སྤྱི་བཏང་འདྲ་པར་བརྒྱུད་ནས་ཚོར་བ་ཅིག་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཀྱི་ཡོད་རེད། ཡིན་པས་ནས་དངོས་ཡོད་ཀྱི་ཅ་ལག་དེ་ཚོ་ཅིག་ང་ཚོས་སྒྲིག་གཤོམ་ཞུས་པ་ཡིན་ན། ཨ་ནི་ཅིག་ཚོར་བ་རྒྱ་ཆེ་ཤུགས་ཆེ་ཞིག་དང་། ཨ་ནི་ཕ་གིར་ང་ཚོ་གི་དཔང་རྟགས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་སྔ་ང་ཚོ་གི་བོད་པའི་གི་ལོ་རྒྱུས་དང་རིག་གཞུང་དང་དེ་ཚོ་ཚང་མ་ད་རྒྱ་མི་མ་སླེབས་གོང་ང་ཚོ་ག་ཚོད་ཕྱུག་པོ་ཡིན་མེད་དང་། བོད་དང་རྒྱ་མི་དེ་རྒྱ་མི་གིས་བོད་བཙན་བཟུང་མ་བྱས་གོང་ཐ་དད་ཡིན་པ་དང་། དེ་ཚོ་ཚང་མ་ར་སྤྲོད་དང་ངོ་སྤྲོད་ཞུ་ཐུབ་པ་ལ་ཧ་ལས་པའི་གི་ད་ཅིག་ཅ་དངོས་ལམ་ནས་ཐུགས་ཕན་ཆེན་པོ་ཅིག་གསོས་ཐུབ་ཀྱི་འདུག་དེ་འདྲ་བྱས། དེ་བཞིན་ཨ་ནི་ང་ཚོ་གི་གློག་ཀླད་བརྒྱུད་ནས་ད་ཅིག་གནས་ཚུལ་གང་མང་མང་ད་འགྲེམས་སྟོན་ནང་སྒྲིག་གཤོམ་ཞུས་བྱས་ནས་ང་ཚོ་གི་སྤེལ་ཐུབ་ཡས་ཀྱི་འབད་བརྩོན་ཞུས་བསྡད་ཀྱི་ཡོད། དེ་སོང་ཙང་ད་ད་རེས་ང་ཚོ་འགྲོ་གྲོན་ཆེན་པོ་ཅིག་གི་འོ་དེ་འདྲས་ད་ཅིག་ཅ་དངོས་དང་ག་ས་གློག་ཀླད་བརྒྱུད་བྱས་འགྲེམས་སྟོན་ཞུ་ཡས་བྱས། དེའི་སྒང་ལ་ད་ལྟའི་ང་ཚོའི་འགྲེམས་སྟོན་ཁང་གསར་པ་དེ་ད་དེང་དུས་དང་མཚུངས་པའི་གི་འགྲེམས་སྟོན་ཁང་ཞིག་ང་ཚོ་གི་གྲ་སྒྲིག་ཞུ་ཡས་ཀྱི་འབད་བརྩོན་ཞུས་བསྡད་ཀྱི་ཡོད། དེ་ཞུ་བ་ཡིན་ན་མ་འོངས་པ་ང་ཚོ་གི་འགྲེམས་སྟོན་ཁང་ལ་ཕྱི་ལོགས་ཀྱི་རྒྱལ་སྤྱིའི་ནང་གི་འགྲེམས་སྟོན་ཁང་མང་པོ་ཞིག་དང་དེ་འདྲའི་འབྲེལ་བ་ཞུས་བྱས། ཁོ་རང་ཚོ་གི་འགྲེམས་སྟོན་བོད་ཀྱི་གནད་དོན་ཐོག་ལ་ད་ཁོ་རང་ཚོ་ཅ་དངོས་དང་འགྲེམས་སྟོན་ཡོད་པ་དེ་ཚོ་ང་ཚོ་གཡར་པོ་ཞུས་བྱས་ང་ཚོ་གི་འགྲེམས་སྟོན་ཁང་ནང་སྒྲིག་གཤོམ་ཞུ་ཐུབ་ཡས་ཀྱི་ད་ང་ཚོ་གི་འབད་བརྩོན་ཞུས་བསྡད་ཀྱི་ཡོད་ལགས། ད་ད་ལྟ་ཁྱེད་རང་གིས་ད་རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་དེ་དེང་རབས་ཀྱི་འགྲེམས་སྟོན་ཁང་ཅིག་གཅིག་གྱུར་ཐུབ་ཡ་འབད་བརྩོན་ཅིག་བྱེད་ཀྱི་ཡིན་དེ་གསུང་གི་འདུག་ད་དེང་རབས་ཀྱི་འགྲེམས་སྟོན་ཁང་ཅིག་ཟེར་དུས་དེ་ པར་གཅིག་པོ་གིས་ཚད་གི་མ་རེད། གློག་བརྙན་ལྟ་ཡ་ཡོད་རེད། པར་དང་གློག་བརྙན་དེ་འདྲ་བསྟན་གི་བསྟན་གི་རྒྱབ་ལོགས་རྦད་དེ་མིའི་སྐད་ཆ་བཤད་ལོ་རྒྱུས་བཤད་བྱ་བ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་གི་རྦད་དེ་ཅིག་ཡིག་ཆ་བལྟས་ནས་ཞིབ་འཇུག་བྱེད་ས་དེ་འདྲ་མཐུན་རྐྱེན་མང་པོ་ཅིག་ཡོད་རེད། དེའི་རིགས་དེ་རྣམ་པ་ཚོ་ཅིག་ད་ལྟ་མེད་པ་དེ་ཚོ་ཅིག་གང་མགྱོགས་མགྱོགས་ཅིག་འཛུགས་སྐྲུན་ཐུབ་པ་དང་དེའི་མཐུན་རྐྱེན་དེ་སྒྲུབ་ཐུབ་པ་ཅིག་འཆར་གཞི་ར་མ་སོང་ན་ཅིག་ག་ཚོད་སུ་རྦད་དེ་གྲ་སྒྲིག་ཡོད། ལགས་ལགས་རེད་ལགས། ད་ལྟའི་གི་ང་ཚོ་གི་འགྲེམས་སྟོན་ཁང་གསར་པའི་ལས་གཞིའི་ནང་ལ་ད་ཅིག་དེང་དུས་དང་མཚུངས་པའི་གི་ཞུ་དུས་ང་ཚོ་གི་གློག་ཀླད་བརྒྱུད་ནས་རེད། ཅིག་ཨིན་ཊར་ཨེག་ཊིབ་ཞུ་དགོས་ར། ཨིན་སྐད་ཐོག་ནས་ཞུས་པ་ཡིན་ན་དེ་འདྲའི་ཅིག་སོ་སོ་ནང་ལོགས་འཛུལ་བྱས་ནས་ཨ་ནི་ང་ཚོ་གི་ད་ཅིག་གང་མང་མང་ད་འགྲེམས་སྟོན་ཁང་ཕེབས་མཁན་དེ་ཚོ་རྦད་དེའི་ནང་ལོགས་རྦད་འཛུལ་ཐུབ་ཡས་ཅིག་དེ་འདྲའི་ཅིག་ང་ཚོ་གི་འབད་བརྩོན་ཞུ་སྡོད་དགོས། དེ་དེ་བཞིན་ད་ལྟ་དེང་དུས་ཀྱི་འགྲེམས་སྟོན་ཞུ་དུས་ད་ལྟ་State of Art Museum ཞུ་དགོས་ར། ད་དེ་འདྲའི་ཅིག་ནང་ལ་ང་ཚོ་གི་ད་སེ་ད་ཅིག་ག་ལོ་ཚ་གྲང་སྙོམས་པོ་དང་བཞའ་ཚན་ཐོག་ལ་ཨ་ནི་ང་ཚོ་གི་ཅིག་ཚང་མ་བཞའ་ཚན་མ་ཡོང་ཡས་ཀྱི་བཟོ་ཡས་དང་། ཨ་ནི་དེ་དེ་བཞིན་ང་ཚོ་གི་གློག་བརྙན་གཟིགས་འབུལ་ཞུ་ཡས་ཀྱི་ཚོགས་ཁང་དང་། ཨ་ནི་གློག་ཀླད་བརྒྱུད་ནས་ཨིན་ཊར་ཨེག་ཊིབ་ཀི་ཨོ་སི་དང་དེ་འདྲའི་མང་པོ་ཅིག་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་དེ་ནང་གསར་དུ་ད་དེ་ང་ཚོ་གི་འགྲེམས་སྟོན་མཉམ་དུ་དེ་སྒྲིག་གཤོམ་ཞུ་ཡས་ཀྱི་ང་ཚོ་གི་འཆར་གཞི་དང་འབད་བརྩོན་ཞུ་བསྡད་ཀྱི་ཡོད་ལགས་འོང་ལགས། ཀྱང་ད་ལྟ་གོང་དེ་ད་འདས་པའི་ལོ་20་ཙམ་འགོར་སོང་། བོད་ཀྱི་འགྲེམས་སྟོན་ཁང་སྒོ་ཕྱེ་ནས་ཟེར་དེ་འདྲ་གསུངས་སོང་། ད་དེའི་རིང་དེ་ཅིག་ད་རྒྱ་གར་བ་ཡིན་ན་ར་མི་མང་པོ་ཅིག་རྡ་རམ་ས་ལ་ལོ་རེ་ནས་ལོ་རེ་ལྟ་སྐོར་ཡོང་མཁན་ཇེ་མང་དུ་འགྲོ་གི་ཡོད་རེད། ད་ནུབ་ཕྱོགས་པ་དང་འཛམ་གླིང་ཡུལ་གྲུ་གང་ས་གི་གང་མང་མང་ཅིག་ཡོང་གི་ཡོད་རེད། ད་ཁྱེད་རང་འདས་པའི་ལོ་20་ཐམ་པའི་ཉམས་མྱོང་བ་བལྟས་པ་ཡིན་ན་ཅིག་རྒྱ་གར་བ་ཡིན་ན་རེད། ཅིག་བོད་པ་མ་ཡིན་པའི་མི་རིགས་གཞན་པ་དེ་ཚོ་འགྲེམས་སྟོན་ཁང་དེ་གི་ཅིག་དངོས་སུ་རྦད་དེ་ད་གྲུབ་འབྲས་འདི་འདྲ་འདྲ་ཅིག་ཁོང་ཚོ་རྦད་དེ་བོད་དོན་དྲིལ་བསྒྲགས་གྲུབ་འབྲས་འདི་འདྲ་འདྲ་ཅིག་ཐོན་སོང་ཅེས་དཔེ་མཚོན་འདྲ་མ་སོང་ན་བཞག་ན་ཅིག་ག་རེ་ག་རེ་འགྲུབ་སོང་བསམ་གི་འདུག། ལགས་འོང་ལགས། ད་རྡ་རམ་ས་ལ་དེང་སང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕེབས་གནང་གི། དམིགས་བསལ་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་ཧ་ལས་པའི་མང་པོ་ཆགས་བསྡད་ཡོད་རེད། ད་ཁོང་རྣམ་པ་ཚོ་དངོས་ཡོད་དེ་ཕེབས་དུས་ད་ཅིག་རྡ་རམ་ས་ལ་ཞུ་བ་མི་འདུག། ད་ཅིག་བོད་ཀྱི་ཊི་བེཊ་ལབ་ནས་ད་དེ་འདྲས་ཅིག་མཁྱེན་བདེ་བོ་མི་འདུག། དངོས་ཡོད་ཀྱི་གནས་སྟངས་མ་མཁྱེན་མཁན་ཧ་ལས་པའི་མང་པོ་རེད། ང་ཚོ་གི་འགྲེམས་སྟོན་ཁང་ཕེབས་དུས་ད་སྤྱིར་བཏང་ང་ཚོའི་འགྲེམས་སྟོན་ཁང་དེ་སྟབས་ལེགས་པ་ཅིག་ལ་ད་ལྟ་གཙུག་ལག་ཁང་གི་ཉེ་འཁྲིས་ལ་ཡོད་དུས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ད་ཞོར་དུ་དེ་ནས་མར་ཕེབས་བསྡད་དུས་ད་ཅིག་བོད་དོན་ཡང་བོད་པའི་གི་དངོས་ཡོད་ཀྱི་གནས་སྟངས་དེ་ཚོ་ལོ་རྒྱུས་དང་དེ་ཚོ་ར་འཕྲོད་ཧ་ལས་པའི་གི་ཡག་པོ་ཞིག་ཡོང་ཐུབ་ཀྱི་འདུག། དེ་ནས་ཁོ་རང་ཚོ་མར་ཕེབས་དུས་ཨ་ནི་ཅིག་བོད་པའི་གནད་དོན་གང་འཚམ་ཅིག་ད་ཁོ་རང་ཚོ་གི་མཁྱེན་ཐུབ་ཡ་དང་རྟོགས་ཐུབ་ཡ་གི་ད་དེ་འདྲའི་ཅིག་གི་གནས་སྟངས་ཤར་བསྡད་ཀྱི་འདུག། ད་ང་ཚོའི་གི་འགྲེམས་སྟོན་ཁང་མི་སྒེར་ལ་ད་ལྟ་ང་ཚོའི་འགྲེམས་སྟོན་ཁང་ཡོད་པ་དེ་ནང་ལ་ད་ཅིག་ཞེ་པོ་ཅིག་གནས་ཚུལ་མང་པོ་ཞིག་སྤེལ་ཐུབ་ཀྱི་ཡོད་མ་རེད། ཡིན་པ་ནས་འགྲེམས་སྟོན་ཁང་གསར་པའི་བརྒྱུད་བྱས་ནས་ད་ཅིག་ང་ཚོ་གི་དཔེར་ན་ཚན་པ་འདྲ་ཆ་བཞག་ན་བོད་ཀྱི་ངོ་སྤྲོད་ནས་བོད་ཀྱི་ལོ་རྒྱུས་བྱས། དེ་ནས་མར་བཙན་བྱོལ་རེད། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་ཨ་ནི་བཀའ་སློབ་བྱས། དེ་དེ་བཞིན་དུ་དུས་ཐུང་འགྲེམས་སྟོན་བྱས། དེ་འདྲའི་བརྒྱུད་བྱས་ནས་ཅིག་བོད་པའི་གནད་དོན་གང་འཚམ་ཅིག་ཁོ་རང་ཚོ་གིས་རྟོགས་ཐུབ་ཡས་དང་ཤེས་ཐུབ་ཡས་དང་གོ་རྟོགས་སླེབས་ཐུབ་ཡས་ལ་ང་ཚོས་འབད་བརྩོན་ཞུ་སྡོད་ཀྱི་ཡོད། ད་དེའི་ནང་འགྲེམས་སྟོན་ཁང་ནང་ཕེབས་བྱས་ནས་གནས་ཚུལ་དེ་ཚོ་ཤེས་བྱས་རྟོགས་ནས་ཨ་ནི་དེ་ང་ཚོས་ཀྱི་རྒྱབ་སྐྱོར་ལ་བསྐྲུན་ཡས་ཀྱི་ད་ཅིག་འབད་བརྩོན་དེ་ང་ཚོས་ད་ལྟའི་འགྲེམས་སྟོན་རྒྱབ་སྐྱོར་ལ་བསྐྲུན་ཐུབ་པའི་ཀྱི་འབད་བརྩོན་ཞུ་ཡས་དེ་ང་ཚོའི་འགྲེམས་སྟོན་ཁང་གི་ད་ཅིག་འགན་གཙོ་བོ་འདྲ་ཆགས་བསྡད་ཀྱི་ཡོད་ལགས་འོང་། ད་ངས་བརྗོད་བྱ་དང་པོ་ནང་དགེ་བཤེས་ལྷག་རྡོར་ལགས་ང་དྲི་བ་ད་ག་རང་ངས་དྲིས་པ་ཡིན། ཁྱེད་རང་ང་དྲི་བ་འདི་ག་རང་གཅིག་མཚུངས་ད་འདྲ་བོ་ར་ཅིག་ཡིན། ཅིག་ད་ཕྱི་ལོགས་ཀྱི་མིས་བོད་དོན་དྲིལ་བསྒྲགས་བྱེད་དགོས་ཡ་དང་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་དགོས་ཡ་དེ་ད་ཨ་ཅང་ཅང་ད་དེ་བརྗོད་མི་དགོས་པ་རེད། ཡིན་ན་ད་བོད་པ་ཚོ་སོ་སོའི་མི་རིགས་དེ་རྦད་དེ་མི་ཐོག་དེ་བརྗེད་འགྲོ་དུས། ཀྱི་བོད་པ་ན་གཞོན་ཚོ་སོ་སོའི་ལོ་རྒྱུས་མ་ཤེས་པ། སོ་སོའི་རིག་གཞུང་ངོ་མ་ཟིན་པ་དེ་འདྲ་གང་མང་མང་ཅིག་ཡོང་གི་འདུག། ཅིག་རྣམ་པ་ཚོའི་འགྲེམས་སྟོན་ཁང་ད་རྒྱ་ཆེ་རུ་འགྲོ་དུས་ཅིག་སོ་སོའི་བོད་པ་ན་གཞོན་ཚོ་སོ་སོའི་ལོ་རྒྱུས་མ་ཤེས་པ། སོ་སོའི་རྦད་དེ་རིག་གཞུང་ངོ་མ་ཤེས་པ་དེ་ཚོ་ཅིག་རྦད་དེ་ད་ལོ་རྒྱུས་ངོ་སྤྲོད་བྱེད་ཡ་ཡིན་ན་རེད། ཅིག་རིག་གཞུང་ངོ་སྤྲོད་བྱེད་ཡ་དེ་འདྲ་གི་མཐུན་རྐྱེན་སྒྲུབ་ཡ་གི་ཅིག་ས་མིག་ཟིན་ན་རེད། འཆར་གཞི་དེ་འདྲ་ཡོད་ན་མེད་ན། ལགས་ལགས་རེད། ད་ང་ཚོ་གི་ད་སྤྱིར་བཏང་འགྲེམས་སྟོན་ཁང་གི་དམིགས་ཡུལ་མང་པོ་ཅིག་ཡོད་རེད། དེ་ནས་ནི་གཅིག་དེ་བཤད་དགོས། ང་ཚོ་གི་བོད་པའི་གི་གཞོན་སྐྱེས་ཚོ་ལ་ད་ཅིག་བོད་པའི་གི་ལོ་རྒྱུས་རེད། སྲོལ་རྒྱུན་གྱི་རིག་གཞུང་ད་ཅིག་གོམས་སྲོལ་བཟང་པོ་དེ་ད་ཅིག་བརྒྱུད་སྤྲོད་ཐུབ་པའི་གི་ད་ང་ཚོ་གི་འགྲེམས་སྟོན་ཁང་བརྒྱུད་བྱས་ངོ་སྤྲོད་ཞུས་སློབ་གསོ་ཞུས་དེ་ང་ཚོ་གི་འབད་བརྩོན་ཞུ་བའི་གི་ང་ཚོ་འཆར་གཞི་ད་ཅིག་གཙོ་བོ་ཅིག་འགན་ཞུ་དགོས་རེད། དམིགས་ཡུལ་ཞུ་དགོས་རེད། དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། ད་ལྟ་དཔེ་བཞག་ན་ང་ཚོ་སྤྱིར་བཏང་འགྲེམས་སྟོན་ཁང་ལ་ཕེབས་མཁན་ཡོད་པ་དེ་ཚོ་དེ་ལ་ཕེབས་འགྲོ་གི་རེད། ཡིན་པ་ཡིན་ནའི་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་གྱི་བརྒྱུད་བྱས་ནས་ང་ཚོ་གི་ས་གནས་ཁག་དང་སློབ་གྲྭ་ཁག་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ལ་ང་ཚོ་བཅར་ བཅར་ཡའི་གོ་སྐབས་བྱུང་སོང་། དེ་དུས་སྐབས་ལ་ད་ཅིག་བོད་པའི་གཞོན་སྐྱེས་ཚོ་ལ་ང་ཚོ་གི་བོད་པའི་གི་ལོ་རྒྱུས་དང་རིག་གཞུང་དེ་ག་ཚོད་ཅིག་ཕྱུག་པོ་ཡིན་པ་དེ་ངོ་སྤྲོད་ཞུས་བྱས། ཨ་ནི་ད་ལྟའི་གི་བོད་ནང་གི་ཛ་དྲག་གནས་སྟངས་དེ་ག་ཤར་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་གིས་ད་དེ་བོད་པའི་གི་གནད་དོན་ཐོག་སེམས་ཁུར་ད་དུང་ད་ལྟ་སེམས་ཁུར་ཞུས་པ་དེ་བཞིན་དེ་ལས་རྒྱ་ཆེ་ཞུ་ཐུབ་པའི་གི་ད་ང་ཚོ་གི་གཙོ་བོ་ཅིག་འབད་བརྩོན་ཞུས་བསྡད་ཀྱི་ཡོད། ད་དེ་དེ་བཞིན་ད་ལྟ་ང་ཚོ་གི་འགྲེམས་སྟོན་ཁང་ད་ལྟ་གསར་པའི་གི་ལས་གཞི་དང་འབྲེལ་བ་ཞུས་ན། ད་ལྟ་ང་ཚོ་གི་དེ་སྔ་འདས་པའི་གི་ཟླ་བ་གཅིག་གོང་ལ་ང་ཚོ་གི་ཀ་ཐོག་སྒང་གསུམ་ལ་བཅར་ནས། ཨ་ནི་ང་ཚོ་གི་བོད་པའི་ཅ་དངོས་མང་པོ་ཞིག་མཁོ་སྒྲུབ་ཞུ་ཡས་ལ་འབད་བརྩོན་ཞུས་བྱས། ཁོ་རང་ཚོ་ཞལ་འདེབས་མང་པོ་ཅིག་ཞུས་བསྡད་ཀྱི་ཡོད། ད་དེ་ང་ཚོ་གི་ཞུ་དགོས་ཡས་ཀྱི་རྒྱུ་མཚན་འདྲ་གཙོ་བོ་ག་རེ་ཆགས་ཀྱི་ཡོད་ལབ་ན། བོད་མི་ངོ་རེ་ངོ་རེ་གིས་ད་ཅིག་ང་ཚོ་གི་སྤྱི་བཏང་འགྲེམས་སྟོན་ཁང་འདི་ད་ལྟ་བོད་མིའི་སྒྲིག་འཛུགས་དང་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ད་ང་ཚོ་གི་འགྲེམས་སྟོན་ཁང་གསར་སྐྲུན་ཞུས་བསྡད་ཀྱི་ཡོད་རེད། ཡིན་པ་ནས་ད་ཅིག་ང་ཚོ་གི་བོད་མི་ངོ་རེ་ངོ་རེ་གིས་ད་ཅིག་འགྲེམས་སྟོན་ཁང་དེ་སོ་སོ་གི་བདག་དབང་ཡིན་པ་ཅིག་སླེབས་ཐུབ་ཡ་དང་། སོ་སོ་རང་ཉིད་དང་མཉམ་དུ་འབྲེལ་བ་ཡོད་པ་ཅིག་སྟོན་ཐུབ་ཡ་ལ་དམིགས་ནས། ང་ཚོའི་བོད་མི་ཚོ་ནས་ད་ཅིག་ཅ་དངོས་དེ་ང་ཚོ་གི་ཞལ་འདེབས་གང་མང་མང་ཅིག་གནང་རོགས་གནང་ཞུས་བྱས། རྡོ་རྗེ་གླིང་དང་ཀ་ལིང་པོ་ནས་ང་ཚོ་ཞལ་འདེབས་ཕོན་ཆེན་པོ་ཅིག་དེ་འདྲའི་གནང་མཁན་བྱུང་སོང་། དེ་དེ་བཞིན་ད་ལྟ་ང་ཚོ་ས་གནས་ཁག་མང་པོ་ལ་བཅར་རྩིས་ཡོད། དེ་ཚོ་ག་རེ་ཞུ་དགོས་ན། བོད་པའི་གཞོན་སྐྱེས་ཚོ་ལ་སྤྱི་བཏང་ངོ་སྤྲོད་ཞུ་ཡས་ཙམ་མ་ཡིན་པ། བོད་མི་ངོ་རེ་ངོ་རེའི་ཐོག་ནས་འགན་འཁྱེར་བྱས་ནས། ད་ཅིག་ང་ཚོ་གི་བོད་པའི་གི་གནད་དོན་རེད། ད་ཅིག་ལོ་རྒྱུས་རེད། དེ་ཚོ་ཚང་མ་ངོ་སྤྲོད་ཞུ་ཡས་ཀྱི་ད་ཅིག་གནད་འགག་བརྩིས་བྱས་ང་ཚོས་འབད་བརྩོན་ཞུས་བསྡད་ཀྱི་ཡོད་ལགས། ད་ལྟ་ཁྱེད་རང་འདི་གསུངས་སོང་བ། ཅིག་ས་གནས་མང་པོ་ཅིག་ག་ཕེབས་ནས་ཅིག་ཅ་ལག་དེ་འདྲ་ཞལ་འདེབས་གནང་རོགས་ཅིག་ཟེར་དེ་འདྲ་ཞུས་པ་ཡིན་ན་ཁ་ཤས་རག་སོང་ཟེར་གྱི་འདུག་ཅ་ལག་དཔེར་ན་མི་གཅིག་ག་ཅིག་བོད་ཀྱི་རྡ་རམ་ས་ལའི་འགྲེམས་སྟོན་ཁང་ཅིག་ཅ་ལག་ཅིག་ཞལ་འདེབས་རྒྱག་འདོད་ཡོད་པ་ཡིན་ན། ཅ་ལག་ག་རེ་ག་རེ་དགོས་ཀྱི་ཡོད་རེད། ག་རེ་ག་རེ་ཅིག་ཁྱེད་རང་ཚོ་འགྲེམས་སྟོན་ཁང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ང་ཚོ་གི་ད་ལྟ་ཅ་ལག་ཞལ་འདེབས་གནང་རོགས་གནང་པའི་ཞུས་བསྡད་དེ། བོད་པའི་ལོ་རྒྱུས་དང་འབྲེལ་བའི་དང་། ཨ་ནི་སྤྱིར་བཏང་ང་ཚོ་གི་བཙན་བྱོལ་ནང་ལ་གནས་སླེབས་ནས། ད་ཅིག་ང་ཚོ་གི་བོད་པའི་རྒྱུན་ལྡན་གྱི་འཚོ་བ་སྐྱེལ་དགོས་ར། འཚོ་བ་སྐྱེལ་སྟངས་དང་འབྲེལ་བའི་ཅ་དངོས་དང་ཡིག་ཆ་རེད། ཨ་ནི་བོད་པའི་ལོ་རྒྱུས་ཐོག་ནས་གློག་བརྙན་དང་། ཨ་ནི་ཡིག་ཆ་དེ་འདྲ། ཡང་ཁུངས་ལྡན་ཡིག་ཆ་དེ་འདྲ། དེ་སྔ་ང་ཚོ་གི་རྒྱ་མི་མ་སླེབས་གོང་གི་བོད་དེ་ད་ཅིག་རྒྱ་མི་དང་ཐ་དད་ཡིན་པ་ཅིག་སྟོན་ཐུབ་ཡས་ཀྱི་དེ་འདྲའི་ཡིག་ཆ་དང་། ད་ཅིག་ཅ་ལག་ག་རེ་ཡོད་པ་ཡིན་ནའི་ད་ང་ཚོ་གི་ཞལ་འདེབས་གནང་རོགས་གནང་ཞུ་གི་ཡོད། སྤྱིར་བཏང་ད་སྟོན་དང་མ་སྟོན་དེ་ད་ང་ཚོ་གི་ད་ལྟའི་གི་འགྲེམས་སྟོན་ཁང་གི་ནང་ལོགས་ཀྱི་བཀོད་སྒྲིག་པ་དང་བརྗོད་གཞི་དང་འབྲེལ་ནས་ད་ང་ཚོ་གི་ཐག་ཆོད་ཡས་ཅིག་རེད། ཡིན་པ་ནས་ཅ་ལག་ག་རེ་གནང་པ་དེ་ང་ཚོ་གི་ཉར་ཚགས་ཞུས་བྱས། མ་འོངས་པ་ང་ཚོ་གི་དུས་ཐུང་འགྲེམས་སྟོན་རེད། ཡང་མ་འོངས་པ་ང་ཚོའི་འགྲེམས་སྟོན་ཁང་གཞན་པ་དེ་འདྲ་རྒྱག་ཡས་ཀྱི་གོ་སྐབས་བྱུང་པ་ན། དེ་ཚོ་ཚང་མ་ད་ང་ཚོ་གི་རྒྱུ་ཆ་དེ་བེད་སྤྱོད་བཏང་ཡས་དང་། ཨ་ནི་ང་རང་ཚོ་གི་ཅ་ལག་དེ་ཚོ་བརླག་མ་འགྲོ་ཡས་ཤིག་ད་ལྟ་ཉར་ཚགས་བྱས་ཏེ། དེ་ང་ཚོ་གལ་ཆེན་པོ་ཅིག་འཛིན་གྱི་ཡོད། དེ་གི་ལས་གཞིའི་འོག་ལ་ད་ང་ཚོ་གི་ད་ཅིག་ཅ་ལག་ཞལ་འདེབས་གནང་རོགས་ཀྱི་འབད་བརྩོན་དེ་མུ་མཐུད་ནས་ཞུ་བསྡད་ཀྱི་ཡོད་ལགས། ལགས་སོ། ད་དེ་ནས་བོད་ཀྱི་འགྲེམས་སྟོན་ཁང་ཅིག་ད་ལྟ་ལས་བྱེད་པ་ག་ཚོད་ཙམ་ཅིག་ཡོད། དེ་ནས་ད་རྒྱ་གར་གཞུང་ནས་ཅིག་རོགས་རམ་རྒྱ་གར་སྒོར་མོ་འབུམ་600་ཙམ་རག་པ། དེ་ནས་ཅིག་རྒྱ་སྐྱེད། འགྲེམས་སྟོན་ཁང་རྒྱ་སྐྱེད་པ་ཡིན་ན་ལས་ཀ་བྱེད་མཁན་ཅིག་ལས་བྱེད་པ་དགོས་ཀྱི་རེད་བ། དེའི་ཁོངས་ནས་འགྲོ་གྲོན་དེའི་ཁོངས་ནས་ཅིག་ལས་བྱེད་པ་མང་རེ་བཏང་ཐུབ་ཡ་ཁྱེད་རང་ཚོ་འགྲོ་སོང་ག་ཚོད་བཏང་ཆོག་གི་རེད། ད་ལྟ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་ནང་ལོགས་ལས་བྱེད་ཡོད་པ་ལས་བྱེད་གྲངས་ཀ་བརྒྱད་ཙམ་ཡོད་ལགས། ད་དེ་ཚོ་ང་ཚོ་གི་སྤྱིར་བཏང་རྒྱུན་ལྡན་གྱི་ལས་ཀ་རེད། ཨ་ནི་སྐོར་སྐྱོད་འགྲེམས་སྟོན་རེད། དེ་འདྲའི་ཐོག་ལ་ད་དུས་ཚོད་མང་པོ་ཞིག་བཏོན་དགོས་ཀྱི་ཡོད་རེད། ང་ཚོ་འགྲེམས་སྟོན་ཁང་ལས་གཞི་ད་ལྟ་གསར་པ་དེ་དང་འབྲེལ་བའི་ང་ཚོ་སྤྱིར་བཏང་ནང་དོན་བཀོད་སྒྲིག་གནང་མཁན་ཡང་ཁྱད་ལས་པ་དེ་འདྲའི་མང་པོ་ཅིག་ང་ཚོ་གི་ཕྱག་རོགས་གནང་མཁན་ཡོད། དེ་དེ་བཞིན་ཨ་ནི་སྤྱིར་བཏང་ང་ཚོ་གི་ཁུ་རེ་ཊར་ཞུ་དགོས་ར། ཇུས་འགོད་ཞུ་ཡོན་དང་། ཨ་ནི་ཌི་ཛའི་ནར་དེ་འདྲའི་མང་པོ་ཅིག་ང་ཚོ་ཕྱི་ལོགས་ནས་ཁྱད་ལས་པ་མང་པོ་ཞིག་གཡར་པོ་ཞུས་བཞག་ཡོད། ད་འགྲེམས་སྟོན་ཁང་གསར་པ་བརྒྱབ་པའི་རྗེས་ལ་ད་ཅིག་ལས་བྱེད་ཅིག་འགྲེམས་སྟོན་ཁང་གི་ཤེས་ཚད་ཤེས་ཡོན་ཡོད་མཁན་ཅིག་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། དེ་དང་འབྲེལ་བའི་གི་ད་ད་ལྟའི་ང་ཚོ་གི་སྔ་འཕྲོས་རིང་ལ་ང་ཚོ་གི་ཁ་སང་ང་ཚོ་གསར་འགོད་གསལ་བསྒྲགས་ཞུས་ཡོད་རེད། ལོ་གཉིས་ཀྱི་གཙུག་ལག་རབ་འབྱམས་པའི་གི་སློབ་སྦྱོང་བྱེད་ཀྱི་འགྲེམས་སྟོན་གྱི་དང་འབྲེལ་བའི་གི་ད་མིའུ་ཛི་ལོ་ཇི་ཞུ་དགོས་རེད་བ། དེ་འདྲའི་གི་སློབ་སྦྱོང་གནང་མཁན་ཡོད་པ་ཡིན་ན་ང་ཚོ་གི་སློབ་ཡོན་འབུམ་2་ཕུལ་ཡ་ཅིག་ང་ཚོ་གི་གསལ་བསྒྲགས་ཞུས་ཡོད་རེད། ད་དེ་སྤྱི་གཏོང་ད་ཅིག་རིམ་པས་རིམ་པས་ང་ཚོ་གི་ཤེས་རིག་ལས་ཁུངས་བརྒྱུད་བྱས་ནས་གསལ་བསྒྲགས་ཞུ་གི་རེད། ད་དེ་འདྲའི་བྱུང་བ་དང་ལོ་རེ་ལོ་རེ་དེ་འདྲའི་ཅིག་ང་ཚོ་གི་འགྲེམས་སྟོན་དང་འབྲེལ་བའི་གི་སློབ་སྦྱོང་གནང་མཁན་གྱི་བྱུང་བ་ཡིན་ན། མ་འོངས་པ་འགྲེམས་སྟོན་ནང་ཕྱག་ལས་གནང་མཁན་ཚང་མ་འགྲེམས་སྟོན་དང་གི་རྒྱབ་ལྗོངས་དང་འབྲེལ་བའི་གི་ད་ཅིག་གནས་ཚད་ཡོད་མཁན་ཅིག་སླེབས་ཐུབ་ཡ་ལ་ང་ཚོས་འབད་བརྩོན་ཞུས་བསྡད་ཀྱི་ཡོད། ད་དེ་ད་རེས་ཀྱི་ད་ཅིག་གོམ་པ་དང་པོ་རུ་ཤར་བསྡད་ཀྱི་ཡོད། དེ་ད་ར་འདི་ལོ་ང་ཚོ་གི་སློབ་ཡོན་གསལ་བསྒྲགས་ཞུ་ཡ་དེ་ལའོ། ད་ང་དྲི་བ་མཐའ་མ་དེ་ཨ་ནི་ཁྱེད་རང་ཚོ་ཅིག་རྒྱལ་སྤྱིའི་ཐོག་འགྲེམས་སྟོན་དེ་ཅིག་འགྲོ་ཡ་ད་ཏེས་ཏེས་ཅིག་འགྲོ་གི་འདུག་ཡིན་ན་འགྲེམས་སྟོན་དེ་ཧ་ལས་པའི་གལ་ཆེན་པོ་རེད། མི་ལ་དྲིལ་བསྒྲགས་བྱས་འགྲེམས་སྟོན་ལས་ལྷག་ད་ཡོད་མ་རེད་བསམ་གི་འདུག་ཅིག་མ་འོངས་པ་ཅིག་རྒྱལ་སྤྱིའི་ཐོག་འགྲོ་ཡ་ཅིག་བོད་པའི་གཞིས་ཆགས་ཁག་འགྲོ་ཡ་ག་ས་གང་འགྲོ་ཡ་དེ་རྒྱ་ཆེ་རེད་ག་ཚོད་བཏང་རྩིས་ཡོད། ལགས་འོང་རེད། ད་ང་ཚོ་གི་སྤྱིར་བཏང་ང་ཚོ་གི་ཕྱི་ལོགས་ལ་འགྲོ་ཡ་དེ་ཕན་ནས་ད་ཅིག་ཕྱི་རྒྱལ་ཁག་ནས་མགྲོན་འབོད་བྱུང་བ་ཡིན་ན་ང་ཚོ་གི་ད་ཅིག་བཅར་ཡ་གང་བཅར་ཡ་གི་ང་ཚོ་འབད་བརྩོན་ཞུས་བསྡད་དགོས་རེད། ད་འདས་པའི་གི་ད་དེ་མ་འོངས་པ་ད་ལྟ་2018ཞུ་དགོས་ར། 2018ལོ་དེ་ད་འཛམ་བུ་གླིང་ཁྱོན་ཡོངས་ལ་ད་ང་ཚོས་ཐུགས་རྗེ་ཆེ་ཞུས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། དེ་དུས་སྐབས་ལ་ད་ང་ཚོས་ཀྱི་རྒྱ་གར་ནང་ལོགས་ལ་ད་ཕོན་ཆེན་པོ་ཅིག་ང་ཚོས་ཀྱི་ས་གནས་ཁག་དང་ཨ་ནི་ཚོགས་པ་ཁག་དང་ཨ་ནི་ཞུ་བོད་མིའི་སྒྲིག་འཛུགས་ངོས་ནས་ལས་འགུལ་ད་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོས་ཀྱི་འགྲེམས་སྟོན་ཁང་གི་བརྒྱུད་ནས་ད་ཅིག་པར་རིས་འགྲེམས་སྟོན་ཞུ་ཡས་དང་དེ་དེ་བཞིན་ཡང་རྒྱ་གར་ཕྱི་ལོགས་ནས་ཡང་ང་ཚོས་ཀྱི་དེ་འདྲའི་ཨ་རི་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་དེ་འདྲ་བྱུང་བ་ཡིན་ན་ང་ཚོས་ཀྱི་ལགས་སོ། བཅར་ཡས་ཀྱི་འབད་བརྩོན་ཞུས་བསྡད་ཀྱི་ཡོད་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་རེད། བཀྲ་ཤིས་ཕུན་ཚོགས་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་ནས་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་ལགས། དེ་ནས་གཟའ་པ་སངས་ཉིན་གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གིས་དད་ལྡན་ཆོས་ཞུ་བ་ཚོ་གསུང་ཆོས་རིམ་པ་ཞིག་གནང་བ་མཇུག་སྒྲིལ་གྱི་ཡོད་པ་དང་། གསུང་ཆོས་ཀྱི་རིང་དུ་གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་གནང་བ་བཅས་བཏོན་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།